བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་8པའི་ཚེས་12དང་། ཕྱི་ལོ་2012ཟླ་བ་9པའི་ཚེས་27གཟའ་ཕུར་བུའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་དམིགས་བསལ་ཚོགས་ཆེན་ཉིན་གསུམ་པའི་ཐོག་ཚོགས་ཆུང་སོ་སོའི་ནང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་བོད་གཞུང་མང་གཉིས་ནས་གདོང་ལེན་དང་ལས་འགུལ་སྤེལ་ཕྱོགས་སྐོར་བགྲོ་གླེང་གནང་བའི་ཕྱོགས་བསྡོམས་སྙན་ཐོ་ཁག་ཚོགས་ཆུང་སོ་སོའི་ཚོགས་གཙོས་སྙན་སྒྲོན་གནང་ཡོད་པ་རེད། མི་ལ་བརྟེན། ཛ་དྲག་ཆེ་བའི་སྐབས་འདིར་བོད་མི་ནང་ཁུལ་མཐུན་ལམ་དང་རྡོག་རྩ་གཅིག་སྒྲིལ་སྔར་ལྷག་དགོས་ཀྱི་ཞུ་མོལ། བརྗོད་གཞི་གཉིས་པ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་བོད་གཞུང་མང་གཉིས་ནས་གདོང་ལེན་ཆེད་རྒྱལ་སྤྱིའི་ནང་ལས་འགུལ་སྤེལ་ཕྱོགས། དང་པོ། བོད་ནང་དུ་རང་ལུས་མེར་སྲེག་བཏང་དང་གཏོང་བཞིན་པའི་ཚོས་བོད་ནང་གི་ཛ་དྲག་གནས་སྟངས་ཀྱི་དངོས་བྱུང་གློག་བརྙན་དག་སྤུས་ཚད་ལྡན་པ་ཕྱོགས་སྒྲིག་བྱེད་དགོས་པ་དང་། དེ་དག་གི་འགྲེལ་བཤད་རྣམས་རྒྱལ་སྤྱིའི་སྐད་རིགས་ཆེ་ཁག་ཏུ་བསྒྱུར་ནས་རྒྱལ་སྤྱིའི་སྟེང་འགྲེམས་སྤེལ་བྱེད་ཐུབ་དགོས་པ་མ་ཟད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་མཐུན་ཚོགས། ཨ་རི་སོགས་ཀྱིས་གཙོས་རྒྱལ་སྤྱིའི་སྲིད་གཞུང་ཁག་ལ་ཞུ་གཏུག་བྱེད་སྐབས་དང་། དཔོན་རིགས་ཁག་ལ་མཇལ་འཕྲད་གནང་སྐབས་སོགས་སུའང་གློག་བརྙན་དེ་དག་མཉམ་འབུལ་ཞུ་དགོས་ཞུ་མོལ། གཉིས་པ། བོད་ནང་གི་ཛ་དྲག་གནས་སྟངས་བརྗོད་གཞི་བྱས་ནས་བརྩམས་པའི་གློག་བརྙན་འཁྲབ་སྟོན་གྱིས་རྒྱལ་སྤྱིའི་ཐོག་འགྲེམས་སྤེལ་དགོས་པ་མ་ཟད། དེ་ལྟ་བུའི་གློག་བརྙན་གྱི་ཆེད་དུ་འགྲོ་སོང་ངེས་ཅན་བཏང་སྟེ་རྒྱལ་སྤྱིའི་ཚད་གཞི་དང་མཐུན་པ་བཟོ་སྐྲུན་ཐུབ་ན། འཛམ་གླིང་མི་མང་ལ་དོ་སྣང་སླེབས་ཐུབ་པར་ཕན་ཐོགས་ཆེན་པོ་ཡོད་པས་དེའི་ཐོག་ཤུགས་སྣོན་རྒྱག་དགོས་ཀྱི་ཞུ་མོལ། གསུམ་པ། རྒྱལ་སྤྱིའི་ནང་གི་སྲིད་གཞུང་ཁག་དང་གྲོས་ཚོགས་ཁག་གཞུང་འབྲེལ་མིན་པའི་སྒྲིག་འཛུགས་ཁག་བཅས་ནས་བོད་དོན་ལ་རྒྱབ་སྐྱོར་གནང་བར་བོད་མི་ཡོངས་ནས་ཐུགས་རྗེ་དང་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་། དེ་དག་ལ་འབྲེལ་བ་སྔར་ལྷག་བྱས་ནས་བོད་དོན་ལ་རྒྱབ་སྐྱོར། ཡར་རྒྱས་སུ་འགྲོ་བཞིན་པའི་རྒྱལ་ཁབ་ལྷོ་ཀོ་རི་ཡ། ཧྥི་ལི་པིན། ཨིན་ཌོ་ནེ་ཤི་ཡ། འབར་མ། ཐེ་ཝན་སོགས་ཀྱི་ནང་བོད་ཀྱི་ཛ་དྲག་གནས་སྟངས་ཁྱབ་བསྒྲགས་དང་ལས་འགུལ། ཚེས་25ནས་དབུ་འཛུགས་གནང་བའི་ཉིན་བཞིའི་རིང་གི་ཚོགས་ཆེན་འདིར་ཁྱོན་རྒྱལ་ཁབ་26ནས་ཕེབས་པའི་ཚོགས་བཅར་བ་432ཡོངས་རྫོགས་ཚོགས་ཆུང་ཁག་10ལ་བགོས་ཏེ། འདས་པའི་ཉིན་གཉིས་ཀྱི་ནང་ཚོགས་ཆུང་སོ་སོའི་ནང་ལ་བོད་ཀྱི་ཛ་དྲག་གནས་སྟངས་ལ་གདོང་ལེན་ཆེད་དུ། བོད་མིའི་སྤྱི་ཚོགས་ནང་དང་དེ་ག་ནང་བཞིན་རྒྱལ་སྤྱི་དང་ལྷོ་ཤར་ཨེ་ཤི་ཡ་བཅས་གསུམ་གྱི་ནང་བོད་དོན་ལས་འགུལ་སྤེལ་ཕྱོགས་ཐོག་ལ་ཕན་ཚུན་བགྲོ་གླེང་དང་བསམ་ཚུལ་བསྡུ་རུབ་བཅས་གནང་ཡོད་པ་རེད། ཚོགས་ཆུང་སོ་སོའི་ཁག་གི་སྙན་ཐོའི་ནང་བོད་བསྟན་སྲིད་ཀྱི་དོན་དུ་རང་གི་གཅེས་པའི་ལུས་སྲོག་ཚུན་ཆད་ཕངས་མེད་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཚོར་རྗེས་དྲན་ཞུ་དགོས་པ་དང་། ཛ་དྲག་གི་གནས་སྟངས་ལ་གདོང་ལེན་བྱེད་རྒྱུའི་ལས་འགུལ་ཁག་དྲིལ་བསྒྲགས་རྒྱ་གང་ཆེ་གནང་དགོས་རྒྱུ་དང་། བོད་དོན་ལ་རྒྱབ་སྐྱོར་གནང་མཁན་གང་མང་འཚོལ་ཐབས་དགོས་པ་སོགས་འཁོད་འདུག། སང་ཉིན་ཚོགས་ཆེན་ཉིན་མཐའ་མའི་སྐབས་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་གི་ཡོད་པ་རེད། བརྟན་བཞུགས་གྲུབ་མཚམས་ཚོགས་ཆུང་སོ་སོས་རྒྱབ་གཉེར་རྣམས་ཕྱོགས་བསྡོམས་རྒྱབ་གཉེར་སྙན་ཐོ་སྙན་སྒྲོན་དང་འབྲེལ་གཏན་འབེབས་དང་། དེ་ནས་སླར་ཡང་ཚོགས་ཆེན་གནང་ཡུལ་རྡ་སྟེང་བོད་ཁྱིམ་ཚོགས་ཁང་ནང་ལྷན་འཛོམས་ཀྱིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་ཤག་གི་གསུང་བཤད་དང་། ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཚོགས་ཆེན་མཇུག་བསྡོམས་ཀྱི་གསུང་བཤད་བཅས་གནང་ནས། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59པའི་དགོངས་དོན་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་མཇུག་སྒྲིལ་གྱི་ཡོད་པ་རེད། ཧྥ་རན་སིར་ལི་ཝི་གན་ཞེས་པའི་གྲོང་ཁྱེར་ནང་བོད་དོན་དྲིལ་བསྒྲགས་ཀྱི་མཛད་སྒོ་གནང་འདུག། བོད་དོན་དྲིལ་བསྒྲགས་ཀྱི་ལས་རིམ་དེ་ཧྥ་རན་སི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། མཛད་སྒོ་ཚོགས་ཡུལ་ས་གནས་ལི་ཝི་གན་གྱི་གྲོང་སྡེའི་ལྷན་ཚོགས་གཉིས་ཟུང་འབྲེལ་ཐོག་ནས་གོ་སྒྲིག་གནང་བ་ཞིག་རེད་འདུག། ཚེས་22ནས་ཉིན་གཉིས་རིང་གི་བོད་དོན་དྲིལ་བསྒྲགས་ཀྱི་མཛད་སྒོར་སྐུ་ཚབ་དོན་ཁང་གི་དྲུང་ཆེ་ཚེ་རིང་དོན་གྲུབ་ལགས་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཁག་ངོ་སྤྲོད་དང་། གཞན་ཡང་བོད་དོན་གཏམ་བཤད་ཁོངས་བོད་ཀྱི་ཁོར་ཡུག་ཐོག་ཉམས་ཞིབ་གནང་མཁན་ཞིག་ནས་བོད་ཀྱི་ཁོར་ཡུག་ཐོག་ཉམས་ཞིབ་གནང་བའི་སྙན་ཐོ་ཁག་མང་ཚོགས་ལ་ངོ་སྤྲོད་དང་། དེ་བཞིན་བོད་དོན་དྲིལ་བསྒྲགས་ཀྱི་མཛད་སྒོ་དེར་བོད་དོན་དང་འབྲེལ་བའི་གློག་བརྙན་གཟིགས་འབུལ་དང་། གཞས་སྣ་འཁྲབ་སྟོན་བཅས་གནང་འདུག་པས་མ་ཚད། བོད་པ་དང་བོད་དོན་རྒྱབ་སྐྱོར་བ་སོགས་མི་100ལྷག་ཙམ་ཞིག་གིས་ཁུལ་དེའི་རི་མཐོ་བོ་ཞིག་ལ་འཛེགས་ཏེ། རི་མགོར་ད་བར་བོད་ནང་གི་རང་ལུས་མེར་སྲེག་གཏོང་མཁན་ཚོའི་མཚོན་རྟགས་སུ་བོད་ཀྱི་རྒྱལ་རྟགས་51སྒྲེང་འཛུགས་དང་། རྒྱལ་གཅེས་པ་འདས་གསོན་ཁོང་རྣམས་ལ་སྨོན་ལམ་གསུང་འདོན་དང་བསང་གསོལ་བཅས་གནང་འདུག། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139རབ་བྱུང་17རབ་གནས་ཆུ་སྦྲུལ་ལོའི་བོད་ཟླ་8པ་ཚེས་13རེས་གཟའ་པ་སངས་རེས་འགྲོགས་ཟླ་སྐར་མུན་འདྲེས་དང་། ཕྱི་ཟླ་9པའི་ཚེས་28འབྱུང་འཕྲོད་ས་ཆུ་དང་། སྔ་དྲོ་ཕྱག་ཚོད་8དང་སྐར་མ་12ནས་རེས་འགྲོགས་ཟླ་སྐར་མུན་འགྲོ་འབྱུང་འཕྲོད་ས་ཉའི་ཚེས་ཆ་བཟང་། འདི་ཉིན་ལྷ་གསོལ་དང་རླུང་རྟ་དར་ལྕོག་འཛུགས་པ། རབ་ཏུ་བྱུང་བ། དཀྱིལ་འཁོར་བཞེངས་པ། ལྷ་ཁང་དང་མཆོད་རྟེན་རྨང་འདིང་བ། ཁང་པ་གསར་དུ་རྒྱག་པ། ཉམས་གསོ་བྱེད་པ། ཁྱིམ་སྤོ་བ། ས་ཆ་ཉོ་བ། ཞིང་ལས་ས་བོན་འདེབས་པ། ནད་པ་གཏར་སྲེག་དང་སྨན་སྦྱོར་བྱེད་པ། རྒྱན་ཆ་ཉོ་བ། གཉེན་སྒྲིག་བྱེད་པ། ཚོང་ལས་གསར་འཛུགས་ལམ་དུ་འཇུག་པ། རྒྱལ་ཆེན་འདུ་ཚོགས་བཅས་ལ་བཟང་བ་ཡིན། ཡང་སྒོས་ལོ་རྟགས་རྟ་དང་བྱ་སྤྲེལ་ཡིན་མཁན་ཚོའི་བླ་གཟའ་ཡིན་པས་ལམ་འགྲོ་ཆེ་བ་དང་། ལོ་རྟགས་རྟ་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་ཡོད། འོན་ཀྱང་འདི་ཉིན་བུ་ཡི་གནམ་སྒོ་འཁེལ་བས་ཕྲུ་གུ་ཆུང་ཆུང་ཁང་པའི་ཕྱིར་ཐོག་མར་སྒོ་འདོན་བྱེད་མི་རུང་བ་དང་། ཕྲུ་གུ་སྐྱེས་སྐར་གཏོང་མི་རུང་བས་ཡིད་གཟབ་གནང་དགོས། བོད་རྒྱལ་ལོ་2139རབ་བྱུང་17རབ་གནས་ཆུ་སྦྲུལ་ལོའི་བོད་ཟླ་8པ་ཚེས་14རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་མུན་འགྲོ་དང་། ཕྱི་ཟླ་9པའི་ཚེས་29འབྱུང་འཕྲོད་ས་ཉི། སྔ་དྲོ་ཕྱག་ཚོད་8དང་སྐར་མ་59བར་ཚེས་ཆ་བཟང་བས་སྔ་དྲོ་འགོ་རྩོམ་རུང་བའི་བྱ་གཞག་གཙོ་བོ་ནི་ལྷ་གསོལ་དང་རླུང་རྟ་དར་ལྕོག་འཛུགས་པ། ལྷ་ཁང་དང་མཆོད་རྟེན་བཞེངས་པ། ཁང་པ་སྤོ་བ། ས་ཆ་ཉོ་བ། ཞིང་ལས་ས་བོན་འདེབས་པ། གཡང་འགུགས་བྱེད་པ། ནོར་ཕྱུགས་ཚུར་ལེན་པ། མིང་འདོགས་པར་བཟང་བ་ཡིན། འོན་ཀྱང་སྔ་དྲོ་ཕྱག་ཚོད་9་པ་ནས་རེ་གྲོ་ཟླ་དཀར་ཁྲུམས་སྟོད་འབྱུང་འཕྲོད་ས་མེད། བརྩི་བྱ་གཞན་པའི་ལས་གཞི་གསར་བ་འགོ་བཙུགས་མི་རུང་། འདི་ཉིན་སྔ་དྲོ་ཕྱག་ཚོད་5་པ་ནས་དགོང་མོ་ཕྱག་ཚོད་5་པ་བར་བི་ཁྲི་བྱང་ནས་ལྷོ་ཡི་ཕྱོགས་སུ་བསྒྱུར་བས་ཕྱོགས་དེ་ཞལ་ཕྱོགས་ཏེ་ལས་དོན་རྣམས་འགོ་རྩོམ་མི་རུང་། ཁྱད་པར་ནད་པར་མེ་བཙའ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་ལ་ངན་པས་ཡིད་གཟབ་གནང་དགོས། ཡིན་ཡང་ཕྱོགས་དེ་ཞལ་ཕྱོགས་ཏེ་ལས་དོན་རྣམས་ངེས་པར་དུ་གནང་དགོས་ཚེ་དེ་ཡི་ལྡོག་ཐབས་སུ། ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུའམ་ཐང་ག་འཕྱར་བ་དང་། སྣ་འགལ་ཀློག་ཅིང་གདུགས་ཤེར་སེང་གསུམ་གྱི་བཟློག་པ་བརྒྱབ་ན་དེའི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཡང་འདི་ཉིན་དམག་གི་གནམ་སྒོ་འཁེལ་བས་དམག་དྲང་བ་དང་ཁ་མཆུ་རྩོད་པ་འགོ་བཙུགས་མི་རུང་བས་ཡིད་གཟབ་གནང་དགོས། གཞན་འདི་ཉིན་ཆུ་ཚགས་ཡང་འཁེལ་བས་ཕྱོགས་བཅོས་ལ་ངན་པས་ཡིད་གཟབ་གནང་དགོས། གལ་ཏེ་དེ་ཉིན་ངེས་པར་དུ་ཕྱོགས་བཅོས་བྱེད་དགོས་ཚེ་དེ་ཡི་ལྟོ་བཅོས་སུ་ནང་ནས་ཕྱིར་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ལྟོ་བཅོས་བྱས་ན་དེའི་ཉེས་པ་ཞི་བར་བྱེད་ཀྱི་ཡོད།